ཚང་མ་ལོ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས་ལབ་ད། ཨ་ནི། ད་དེ་རིང་གི་བརྙན་ཐུང་འདི་ད་ལྟ་འགོ་བཙུགས་ཡོད་ར། ད་ལབ་ན་ཆུ་ཚོད་ག་ཚོད་རེད་དོ། 6་དང་39་རེད་ཤག་མཐོང་བ་དང་ཕྱི་ལོ་ནག་ཁུང་རེད་ཡ། ནང་བསྡད་དེ་ཡིན་པ་ཡ། ག་ལབ་ན་ད་དེ་རིང་ཚོང་ཁང་གི་འདི་ལས་ཀ་དེ་ཞིག་བྱེད་ར། ཉིན་གུང་རྗེས་ལ་མི་འདུག་ཡ། ལས་ཀ་ཧོན་འདི་ཡ་ནང་བསྡད་དེ་ཡིན་པ་ཡ། ད་དེ་རིང་ཡ་ནི་དགོང་དག་ད་ག་ཅིག་ཟེར་འོ་སོང་ས། འདི་འདིར་བསྡད་ག་ཡིས་ད་ང་ཚོའི་ནང་ཡ། ཅ་ལག་ལྷག་རྒྱུ་ལྟར། ཅ་ལག་ག་ཚོད་ལྷག་ཤག་ད། ང་ཧའི་འདི་ག་ཟེར་ད། ཅ་ལག་ད་ཏི་པ་ལ་ཅ་ལག་རེད། Oh my god། མང་པོ་ལྷག་དོ། ཡིན་ད་ད་ཨ་མ་མི་འདུག་ར། ཨ་མ་ཕྱི་ལོགས་འགྲོ་ཤི་མ། ག་བ་འགྲོ་ཡིན་ཨ་མ་ས་ད་ངན་འགྲོ་ཟེར་ལས་མི་འདུག་ད། ཁྲོམ་ས་ནི་སྒོ་རྒྱག་ཟེར་ད་ཁ་ཅིག་མེད། ད་པ་ལ་ཁ་ལག་ཟེར་དེ་དེ་ནས་ཁ་ལག་ཏིས་གཏོང་བ་པ་ལ་ཟེར་ད་ཡ། ད་འདི་འདིར་དེ་པ་ལ། ད་སྙིང་རྗེ་ཁོ་ལ་བཤད་པ་ཁ་ལག་ཟས་བཞིན་པའི་སྐབས། ད་ལི་ངན་ལ་ཟེར། ད་ལི་ངན་ལ་ཟེར་པས། དེ་བྱུང་ལ་ཟེར། དེ་ལྷག་ས་ཡ་ཞིག་གི། དེ་ལྷག་སོང་ཨ། ད་ནི་ད་ད་ཟེར་དེ་དེ། དེ་བྱུང་ལ་ཟེར་ལེ། ང་ནི། ཁ་ཁྲ། དེ་ངན་ལ་ཟེར་ན་དེ་དྲང་མོ་ཆགས་རོགས། ན། རེད་རེད། ད་ནི་ཡང་ཁོང་ལ་ཁ་ལོ་ཟེར་བ་རེད། རེད། ཨ་མ་ལས་མི་འདུག་ཨ་མ་ག་ཅིག་ལ་མ་ར། ས་ད་ངན་འགྲོ་ཟིན། ཨ་མ་ང་བ་ཡང་ཡིན། ཨ་ནི་ད་དེ་ཞིག་ཕྱི་ལོགས་སྟོན་བ་ལ་ད་དེ་ཉི་མ་དེ་ལ་ཅ་ལག་ཡོད་མང་པོ་ད་ད་སྟོང་པ་ཆགས་ཚར་མི་ལས་ཅ་ལག་སྟོང་པ་ཆགས་ཚར་ད་དེ་ནང་ལ་ཁྱེར་འགྲོ་ཡ་ཆེ། འདི་ད་ཡིན་དེ་འགྲོ་རེད་ད་ར། དེ་དེ་རིང་ཡིན་ཆེ་བ་ཆེ། ད་མིན་དེ་ག་ཤི། དེ་བམ་ཐོ་རེ་ཡོད་ཆོག་ད་དེ་ལ། ད་འདི་next ལོ་པུ་ར་བཙོང་ང་རེད་ར། ཨ་ནི་ད་ར་ཆེ། ད་ནག་ཁུང་ཆགས་ཚར་དེ་ནག་ཁུང་ཆགས་ཚར་ད། སི། ཡ་ད་ཧ་མ་སི་ར། ད་ད་ཨ་མ་ཉལ་མི་འདུག་མ་ར། ད་ཕྱི་ལོགས་ལེན་པ་ད་འདི་འདིར་དེ་ང་ཚོ་ད་རིང་ལ་ས་ཡ་ད་རིང་ད་ཁྲོམ་ས་ཅིག་བ་འཛུགས་སྐོར་ར་ཡ། ཨ་ནི་ས་ལ་ཡོད་རྒྱུ་ཡ་ད་དེ་ཚོ་འདི་འགྲོ་མེ། དེ་ཚོ་སྐོར་ར་ཨ་ནི་ཁོང་ཚོ་སྤྲི་བ་འགྲོ་ད་རྒྱག་ཡོད་དགོས་འདུག་ན་མི་ལ་འཛུགས་སྤྲི་བ་འགྲོ། ཁོང་ཚོ་དེ་ལས་ད་སྐམ་བྱས་ཡ་ཅག་ད་ཡ་འདི་བྱིན་མེ་ད་དེ་ཡ་སྐམ་བྱས་ད་ཅ་ལག་པུ་ར། འོ་འདི་ལས་འདི་ལས་སྐམ་བྱས་ད་འདི་པུ་ར། ད་ང་ཚོའི་ནས་འདིར་དེ་ང་ཚོའི་ནང་རྒྱབ་ལོགས་འདིར་ཡ་ཕ་རུམ་འདིར་མེ། ད་དེ་རུམ་ཞིག་ད་ང་ཚོའི་གྲོང་པ་ཁྱིམ་མཚེས་ཡ། ཁོང་ཚོ་ཡ་ད་རང་ད། ནང་ཡ། ཅ་ལག་ཡ་འདིར་དེ། ད་ལོ་ཅ་ཏི་པུ་ར་ཡ་ད་ཁ་ལོ་ད་ཚོང་རྒྱག་ས་མི་པུ་ར་ཅི་ཡ། ཅ་ལག་འདི་ག་ས་ལྷག་ཤི་ད་ཚང་མ་ཅི་ཡ། ད་ང་ཚོས་ཅི་བཀྲམ་ཡོད་མ་རོ་ཁོང་ཚོས་བཀྲམ་དོ་ཡ། འདི་ཨིན་འདི་དོ་ད་ཡོད་ད་མང་པོ་ད། ད་ང་ཚོས་བཀྲམ་ན་ཡ་ད་དེ་ང་ཚོས་འདི་གཅིག་པུ་བཀྲམ་ད་ཡ། ཞེ་མ་ནང་ལོགས་པུ་ར་བཀྲམ་ན་འདི་པུ་ར་ཁང་དེ་ཡོད་རེད་མེ། འོ་འདི་ཆེ། ཏང་མ་ཏང་མ་སྒུག་དེ་ཡོད་ར་ཁ་ཅིག་ཡོད་མེ། ཡ་ད་ད་ནང་ཁེ་ཆ་ཡིན་པ་ནང་ཁེ་ཆ། ད་ད་དམིགས་བསལ་ཏིས་ད་འགོ་ཚུགས་མི་འདུག་ར་ག་རེ་གཏོང་དགོས་མེད་ར་གཞན་པ་ད་ཉེ་ཁྱོད་ཚོ་ཡང་ཏིས་ཡ་night vlog འགྲོ་ཡ། ད་མཚན་མོ་གི་བརྙན་ཐུང་འགྲོ་ཨེ་འདི་ར་ཏིས་གཏོང་བ་སམ་ཟེར་ར། ད་ཁྱོད་ཚོ་ལ་giveaway ཆུང་ཆུང་ཞིག་སྟེར་བ་ར་ཇུ་མ་ཁྱེད་ཚོ་མགྱོགས་པོ་10K སྐྱེལ་ན་ནི་ད་10K དང་ཤོས་དེ་ང་10K དང་ཤོས་ལེན་ན་སུ་ཡི་དང་ཤོས་ཡ་wish བྱེད་ན་ཡ་guys། ཁྱེད་ཚང་མ་ལ་དེ་1530་འདི་ཡ། gift སྤྲད་དགོས་ལེ། Giveaway ཡ། རྩེད་མ་རེད། ཁྱོད་ཚོ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ད་ག་རང་ཡིན་འདུག་ལེ་ར། ཨ་ནི་ཚང་མ་ལོ་བརྙན་ཐུང་ཡག་པོ་གཟིགས་ཀྱི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ད་ཨ་མ་སྒུག་དགོས་ར། ད་འདི་ང་ད་གལ་ཆགས་ཟིན་ར། ཚང་མ་ད་དེ། ཚང་མ་ཟིན། པ་ལ་ཉལ་ས་ཟེར་དུས་ད། དེ་ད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 ་ཡིན་ད་དེ། ད་ཅེར། ཨ་ནི་ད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 ེ་ཡིན་ད་ད་ད། དེ་འོད་མང་པོ་འདུག་ད་ཆུ་རུམ་པུར་ལག་དང་ཁ་ལ་ས་ས་ཤི། ཤུ་ལ་ཇ་ཀེ་ཊི་ལེན་རྒྱུ་བྱོས་ར། ཇ་ཀེ་ཊི་ཚར་ལྔ་ལེན་རེད། ཚར་གསུམ་འདི་འགྲིག་གོ་རེད། ཚར་ལྔ་ལེན་རེད། ཚར་གསུམ་ཚར་གསུམ་རྫོགས་ར། ཚར་གསུམ་རྫོགས་རེད། ད་གཉིས་ལྷག་རེད། གཉིས་འདི་ར་གཉིས་ལྷག་ཁྱོད་ཚོ་ད་ཅ་ལག་མང་པོ་ལྷག་དང་ཁྱོད་ཚོ་ཨེ་འདི་རུ་རེད་བསམ་གྱི་ཡོད་ཀྱི་རེད་ལ། ཨེ་འདི་རུ་མ་རེད་ར། ང་ཚོ་ཅ་ལག་པུ་ར་གཉེར་ནས་བཙོང་ཚར་མེད། ཅ་ལག་བཙོང་ཅ་ལག་རྫོགས་སྟོང་པ་སྟོང་རྐྱང་ཆགས་ར། མགོ་ནས་ང་ཡ་བྱས། འོ་འདི་ང་རྒྱུ་འགྲོ་ཨ་ནི་འོ་འདི་ལྷག་རྒྱུ་འགྲོ་རེད་ར། གཅིག་གཉིས་ད་ང་གཅིག་ད་ང་ཅང་མེད་གཉིས་གསུམ་ལྔ་ར། རེད་གསུམ་ལྔ་རེད། གསུམ་ཚར་གསུམ་པོ་ཚར་གསུམ་ལྔ་ར་ང་ཚོ་ཡ། ཨ་ནི་གསུམ་པ་འདི་ད་ཚོང་ཉམས་ས་ཡ་ང་ཚོ་ཧ་གོ་མ་སྟ། ད་ལོ་ཨེ་འདི་ཅན་ད་པུར་འདི་ག་འདི་རེད་ལབ་ན་ཡ་ཚོང་starting ནས་ཡག་པོ་སླེབས་ར། དངོས་གནས་དཔེ་ཡག་པོ་རྫོགས་ཚང་མ་ཇ་ཀེ་ཊི་ དང་ཤོས་ནས་ཡ་ད་start བྱེད་དུས་ཡ་ར་ཚོང་start བྱེད་དུས་ཨ་ནི་ཡག་པོ་དཔེ་རྫོགས་ཡ་ཅོ། ཨ་ནི་དེ་ནས་དངོས་གནས་ནས་ཡག་ཡག་ཡག་འགྲོ་ཨེ་འདི་མི་འདུག་ད་ཚོང་དང་པོ་ཡག་འགྲོ་སི་ར། དེ་ནས་སྤྱི་ཟླ་12་དེ་བ་ད་12་དེ་བ་ད་བེད་གོ་ར་ལ་ཟེར་ནས། ད་དེ་ཚོ་ད་མ་སོང་། ཨའི་པ་ལེ་ག་ལ་ཟེར་ད། ཨ་མ་ཡོད་སྤྱང་པོ་ལ་ཨ་མ་ལགས་སོ་ད་ཡ། ག་བ་འགྲོ་ན་ཧ་མོ་ས་ད་ངས་འགྲོ་ཡ་འགྲོ་སི་ཡ་ཕྱི་ལོགས་འགྲོ་མེ། ཕྱི་ལོགས་འགྲོ་ཡ་འགྲོ་ལ་སི་ད་སྐོར་ར་རྒྱག་ཡ་འགྲོ་མེ། འོན་ཏེ་འགྲོ་སི་ར་ཕོན་མ་གིན་འགྲོ་ཤི་མེ། པ་ལེ་ལས་ཡ་ཅོ་ཕོན་གིན་འགྲོ་ན་ཕོན་བཏང་སྐད་བཏང་གི་ལས་ཡ་ཅོ། འོན་ཏེ་ཡ་ཕོན་མ་གིན་འགྲོ་ཤི་ལས་ཡ་ཅོ། ཡ་ད་ད་རྩེད་མོ་བ་ཡ་འདི་འགྲོ་ལ་ཡ་ར་ཨ་ནི་ད་ལྟ་དེ། པ་ལ་ཁ་ལག་ཟ་ཨ་ནི་ད་ས་དེ་གི་དེ་པིག་ཅར་འགྲོ་བལྟས་ཡིན་པ། འདི་ག་ས་བ་དེ་ལྟ་ཡིན་ན་ར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁྱེད་ཚོའི་བརྙན་ཐུང་འདི་གསར་པ་ཡིན་ན་ཚོགས་ཞུགས་གནང་ད་ག་ད་དེ་དྲི་མ་མ་བརྗེད་རོགས་བྱེད་ར། ད་ང་དེ་ཉལ་ས་སོས་ཚད་ཡིན་པ་ད་ཉལ་ཆོག་ཆོག་རོ་ཡ། མནའ་མ་འོ་ད་ཕར་དོ། ཉལ་ཡིན་པ། ཨ་ནི་རྗེས་བརྙན་ཐུང་ལ་མཇལ་གོ། Till then, stay safe, take care, bye bye, love you all. ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།